ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ད་ལྟ་འདི་རེད། ངས་དེ་རིང་རྣམ་པ་ཚོ་མང་པོ་ཅིག་ལ་ལྷག་པར་དུ་ང་རང་ཚོ་སྨན་པ་ཚོ་དང་འབྲེལ་བ་ཡོད་པ། ཡང་ཉམས་མྱོང་ཕྲན་བུ་ཞུས་བཞག་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག། སྨན་པ་ཚོ་སྨན་ནད་པ་ལ་བསྟེན་གཏུག་མང་པོ་གནང་དགོས་ཀྱི་ཡོད་རེད་པ། ཨ་ནི་རིམས་སྲུང་རིལ་བུ་ནག་པོ་གོ་ཆོད་དེ་ཞིབ་ཞིབ་བརྡུངས། ཨ་ནི་སྨན་ཟངས་ནང་ལོགས་ལ་སྤྲད། ཨེ་འདུག་སེ་ད་སྨན་ཁང་ནང་ལོགས་ལ་འདུག་སེ་བསང་གི་རྣམ་པ་ཅིག་བཏང་བཞག་པ་ཡིན་ན། ཨ་ནི་ཕྱི་ལོགས་ལ་མར་འགྲོ། ནང་ལོགས་ལ་བསྡད་ནས་མཁའ་རླུང་ནང་ལོགས་ལ་འཁྱུད་བསྡད་མཁན་གྱི། ཨ་ནི་ད་ལྟ་ད་སུ་ལ་ན་ཚ་ཡོད་སུ་ལ་ན་ཚ་མེད་ཧ་གོ་གི་མེད་དུས་མཁའ་རླུང་ནང་ལོགས་ལ་ཁྱབ་བསྡད་མཁན་གྱི་ནད་འབུ་འདིའི་རིགས་འདི་རིམས་སྲུང་རིལ་བུའི་དྲི་མ་འདི་གིས། སྨན་གྱི་དྲི་མ་འདི་གིས་ཁོ་རང་བཞིན་གྱིས་བར་སྟོང་ནང་ལོགས་ལ་བར་སྣང་སྟོང་ལ་ནུས་མེད་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་སྨན་ཁང་ནང་ལ་འདི་འདྲས་བྱེད་ཐུབ་པ་ཡིན་ན་ཞེ་དྲག་གི་དགེ་མཚན་ཆེན་པོ་འདུག། རྣམ་པ་ཚོས་དེ་གཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་སྐབས་རེ་སྐབས་རེ། དཔེ་སང་སང་སི་སང་སང་བཏང་གི་འདུག། དེ་ཧང་སང་གི་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། གཉིས་པ་དེ་ལ་རྒྱ་ཆེའི་མི་མང་ཡོངས་ལ་རེ་སྐུལ་འདི་ལ་ངེས་པར་དུ་རྣམ་པ་ཚོས་ཁ་རས་གྱོན་རོགས་གནང་། ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་གནང་ཞུ་ཡ་ཡིན། སྨན་ཁང་འགྲོ་གི་ཡོད་ནའི་རེད། ཕྱི་ལོགས་འགྲོ་གི་ཡོད་ནའི་ག་པར་འགྲོ་གི་ཡོད་ནའི་ཁ་རས་དེ་ངེས་པར་དུ་གྱོན་དགོས་ཀྱི་འདུག། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་རབ་ལ་བྱུང་བ་ཡིན་ན་ཁ་རས་དང་ལྷན་དུ་རིམས་སྲུང་རིལ་བུ་འོ་དེ་འདྲས་ཟེར་ལ། ལུས་ཀྱི་ཕྱི་ལ་བཏགས་ན་ཕན་པ་འདུག། ཡག་ག་འདུག། དྲི་མ་དེ་ཁྱབ་འགྲོ་ག། ཨ་ནི་ང་རང་ཚོ་ཡིན་ན་སོ་སོ་ཡི་ད་ང་ལྟ་བུ་ཡིན་ན་རིམས་སྲུང་རིལ་བུ་སྨན་ཁང་ལ་ཉར་བསྡད་ཡོད་དུས་ནས། ཨ་ནི་སྐབས་འགའ་ལ་རིམས་སྲུང་རིལ་བུ་དེ་བརྡུངས། སྨན་ཁང་ལ་སྨན་ད་ཅི་ན་ཡི་སྲང་ལ་བླུགས། ཨ་ནི་རིམས་སྲུང་རིལ་བུ་གསར་པ་དེ་ཡང་ཅིག་ཁ་ཕྱེ། འདི་བཅག་བཞག་ན་དྲི་མ་དེ་ཡག་ག་ཐོན་གྱི་འདུག། འོ་དེ་ཅིག་ཕན་ཐོགས་ཆེན་པོ་འདུག། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟའི་དུས་ཚོད་འདི་ལ་གལ་ཆེ་ཤོས་དེ་ད་ང་རང་ཚོ་མི་ཚང་མས་ཐུགས་སྣང་གནང་དགོས་ཡ་དེ་ད་ཅིག་ན་ཚ་འདི་ག་འདྲས་ཁྱབ་ཀྱི་ཡོད། ག་འདྲས་སླེབས་ཀྱི་ཡོད། ག་འདྲས་སླེབས་ཀྱི་མེད་ཞེ་དྲག་ཅིག་མགོ་ཚོས་མི་འདུག། ད་ད་ལྟའི་དུས་ཚོད་ལ་ཅིག་འདྲ་མི་འདྲ་མང་པོ་བཤད་བསྡད་ཀྱི་འདུག། འདི་སོང་ཙང་དཀའ་ངལ་ཆེ་ཤོས་དེ་ད་ལྟའི་དུས་ཚོད་འདི་ལ་ད་སྨན་གྱི་དཀའ་ངལ་རེད། ང་རང་ཚོ་སྤྱིར་འཛམ་བུ་གླིང་གི་སྒང་ལ་ཕྱི་ལུགས་ཀྱི་སྨན་པས་སྨན་མང་པོ་ཞིག་བཟོས་ཡོང་གི་ཡོད་རེད། དེ་ཚོ་ཡག་པོ་ཞེ་པོ་རེད། ཡིན་ནའི་དེ་ཡོད་ཚོ་ང་ཚོ་ཚང་མའི་རྩ་ལ་ཁྱབ་ཀྱི་རེད་ལབ་ན་ཁྱབ་ཡ་དཀའ་ལས་ཁག་པོ་ཞེ་པོ་རེད། ལོ་འགོར་གྱི་རེད། དེ་སོང་ཙང་སྔ་དུས་ལ་ང་རང་ཚོ་བོད་སྨན་ཨ་ནི་དགོན་སྡེ་ཁག་དང་སློབ་གྲྭ་ཁག་ཚོགས་སྡེ་ཁག་གིས་བོད་སྨན་དེ་ངེས་པར་དུ་ཏོག་ཙམ་ཉར་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། ད་དངོས་གནས་ཀྱི་དགོན་པའི་ནང་ལོགས་ལ་སྨན་ཏོག་ཙམ་མ་ཉར་བ་ཡིན་ན་ན་ཚ་དེ་འདྲ་གཅིག་གཉིས་དེ་འདྲ་སླེབས། ལྷག་པར་དུ་ན་ཚ་དེ་སླེབས་ནད་རྟགས་ཁྱོན་ནས་མེད་པ་བྱས་ནས་བསྡད་མཁན་དེ་འདྲ་འདུག་བ། འོ་དེ་ཚོ་ཉེན་ཁ་ཆེན་པོ་ཞེ་པོ་རེད། དེ་འདྲ་སོང་ཙང་དགོན་པ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་ཡིན་དུས་ཙང་ནས་ངེས་པར་དུ་རྣམ་པ་ཚོས་འོ་དེ་འདྲའི་ཅིག་ཐུགས་ལ་བཞག་དགོས་ཀྱི་འདུག། ཨ་ནི་སྨན་འབྲེལ་བ་གནང་ས་དེ་དབུས་སྨན་རྩིས་ཁང་ལ་རྣམ་པ་ཚོས་གནང་བཞག་ནས་འགྲིག་གི་ཡོད་རེད། ཡང་མིན་ན་སྒེར་པ་སྨན་པ་གཞན་དང་གཞན་ཡོད་རེད། དེ་ཚོ་ཨ་ནི་གུས་པ་ཏཱ་ར་གསོ་རིག་སྨན་ཁང་ལ་འབྲེལ་བ་གནང་ཡིན་ནའི་གུས་པས་ཨ་ནི་ས་གནས་ག་པར་ཡིན་པ་ཡིན་ནའི་སྨན་དེ་སྦྲག་ཐོག་ནས་གང་མགྱོགས་མགྱོགས་བཏང་ཐུབ་ཡག་དང་། ཉེ་འཁོར་ལ་ཡིན་པ་ཡིན་ན་ཨ་ནི་དཔེར་ན་སེ་ར་བྱེས་སྨད་གཉིས། བཀྲ་ཤིས་ལྷུན་པོ། རྣམ་གྲོལ་གླིང་། ཨ་ནི་ས་སྐྱ་བཀའ་བརྒྱུད། འོ་ད་ག་པར་གྱི་དགོན་པ་ཡིན་པ་ཡིན་ནའི་རྣམ་པ་ཚོས་གུས་པ་ལ་རེ་བ་དང་ཡིད་ཆེས་གནང་ཡིན་ན་གུས་པས་གསོ་སྨན་ག་ཚོད་དགོས་ཀྱི་འདུག་ནས་ཕུལ་ཆོག། འོ་དེ་གཅིག་དེ་རིང་ཞུ་ག་བཅར་ཡིན། གཙོ་བོ་དེ་ག་ཟེར་ན་ད་ལྟ་མི་ཚང་མ་ཕར་ཚུར་ཐོན་ཐུབ་ཀྱི་ཡོད་མ་རེད། ཐོན་ཐུབ་ཀྱི་མེད་དུས་ཙང་ནས་བོད་སྨན་མཆོད་འདོད་ཡོད་པ་ཡིན་ནའི་བོད་སྨན་ཉོ་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཨ་ནི་གུས་པས་ད་ལྟའི་གནས་བབ་འདི་ལ་ཨ་ནི་སྤྱི་ཚོགས་ཞབས་ཞུ་ཞུ་ཐུབ་པ་དེ་འདི་རེད། འོ་འདི་མ་གཏོགས་གཞན་ཞེ་པོ་ཞེ་པོ་ཅིག་ཞུ་ཐུབ་ཡག་དེ་འདྲ་གང་མི་འདུག། རང་གིས་བྱེད་ཐུབ་པ་དེ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་སུ་ལ་དགོས་ཀྱི་འདུག་ནས་དེ་མཚུངས་རྣམ་པ་ཚོས་གུས་པ་ལ་འབྲེལ་བ་གནང་རོགས་གནང་། ད་ག་ནང་བཞིན་གྱི་ཡིན་ན་ཡང་ད་ཕྱོགས་གཞན་དང་གཞན་ལ་ཡིན་པ་ཡིན་ན་རྒྱ་གར་ནང་ལ་ཡིན་པ་ཡིན་ན་གུས་པས་སྨན་བཏང་གི་ཡོད། བཏང་སོང་ན་ཉི་མ་གསུམ་བཞི་མང་ན་ཉི་མ་བདུན་ནང་ལ་འབྱོར་གྱི་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ལ་འཇགས་རོགས་གནང་། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།